གནད་འགག་གཙོ་ཆེ་ག་རེ་ཟེར་ན། རྒྱལ་ཁབ་ཀྱི་མཚན་སྙན་དང་གནོད་པ། རྒྱལ་ཁབ་ཀྱི་བདེ་འཇགས་དང་གནོད་པ་ཟེར་ཡ་ཅོག་དེ་ཚོ་ཚང་མ་དེ་ཚད་མ་ག་གེ་ཡོད་མ་རེད། དཔོན་པོ་དེ་ཚོ་གིས་ཁྱོད་རང་ལྟ་སྟངས་ཡག་པོ་ཞིག་མ་བྱས་ནས་རྒྱལ་ཁབ་མཚན་སྙན་གནོད་ཀྱི་འདུག་ཟེར་གནོད་པ་རེད། ཁྱོད་ཆད་པ་བཅད་ཆོག་རེད། ཁྱོད་རང་དེ་དུག་ལོག་གོན་སྟངས་ཡག་པོ་མ་འགྲིག་མི་འདུག་རྒྱལ་ཁབ་མཚན་སྙན་གནོད་ཀྱི་འདུག་ཟེར་ནས་གནོད་སྲིད་ཡ་རེད། རྒྱལ་ཁབ་དཔོན་པོ་གོ་གནས་མིང་ཅིག་ཐོན་པ་ཡིན་ན་རྒྱལ་ཁབ་གསང་བ་ཕྱིར་སྤེལ་བྱས་ཟེར་ཁོ་ངོས་འཛིན་གསང་བ་ལ་ཡིན་པ་ངོས་འཛིན་བྱས་པ་ཡིན་ན་དེ་ཆགས་བསྡད་ཡོད་རེད། དེ་བཞིན་དེ་ཁོ་ཁྲིམས་ཀྱི་ངོ་བོ་ཐོག་ནས་ཁྲིམས་མེད་ལུགས་མེད་བྱས་བསྡད་ཡ་ཅོག་དེ་འདྲ་ཅིག་རེད་བསྡད་འདུག་ཕྱི་ཟླ་2་པའི་གི་ཚེས་1་ཉིན་ནས་ཕྱིར་དངོས་སུ་ལག་བསྟར་བྱས་ཡིན། ད་འདིའི་ནང་ལ་དོན་ཚན་འཁོད་པ་འདི་དོན་ཚན་30་བྱས། ནང་དོན་གྱི་ནང་ལོགས་ལ་བལྟས་པ་ཡིན་པས་ན་ད་ད་ལྟ་གསུངས་པ་ནང་བཞིན་དོན་ཚན་དང་པོ་རང་ནས་ཅིག་ཁ་བྲལ་ལ་ངོ་རྒོལ་བྱས་ཡ་རེད། ལྷག་པར་དུ་ཡང་དོན་ཚན་9་པ་འདྲ་བོ་ཆ་མཚོན་པ་ཡིན་པས་ན་ད་རྒྱལ་ཁབ་ཀྱི་བདེ་འཇགས་ཁ་ལ་གཡར་བྱས་བྱས་ནས་ད་བོད་དོན་ཅིག་བདེན་དོན་འཐབ་རྩོད་བྱེད་མཁན་རེད། ལྷག་པར་དུ་ཡང་བོད་རང་བཙན་དང་འབྲེལ་བའི་གི་གང་ཟག་རེད། སྒྲིག་འཛུགས་རེད། འདི་དང་འབྲེལ་བའི་གི་པར་རིས་རེད། སྒྱུ་རྩལ་རེད། ད་ག་ནང་བཞིན་གཞས་དང་རི་མོ་གང་གི་ཐོག་ནས་ཀྱང་བརྒྱུད་སྐུལ་བྱས་ཆོག་གི་མེད་པ་དང་། ད་གལ་སྲིད་བོད་ནང་ལོགས་ལ་ཅིག་གང་ཟག་ཡིན་པའི་ནས་འདྲ་འདུག་ཚོགས་སྡེ་ཡིན་པའི་ནས་འདྲ་འདུག་དེ་འདྲའི་གི་ནང་ལོགས་དེ་འདྲའི་གླེང་སློང་བྱས་པ་དང་བརྒྱུད་སྐུལ་བྱས་པ་བྱུང་བས་ན་ཁྲིམས་ཀྱི་ཐོག་ནས་ཀྱི་ཁྲིམས་ཐག་བཅད་ཀྱི་ཡིན་ཟེར་གྱི། ད་གང་ཅིའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ད་ལྟའི་གི་ཁྲིམས་ཡིག་གསར་པ་འདི་ཁག་ཐོག་ནས་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་ལུགས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་ལུགས་ཟེར་བྱས་ནས་ཁྲིམས་ཡིག་འདི་གཉིས་ཤིག་ཨ་ནི་ཅིག་ཁ་ལ་འཁྱེར་བྱས་ནས་དོན་དངོས་ཀྱི་ཐོག་ནས་ཀྱི་བོད་མི་གི་ཐོག་ལ་སྡུག་སྦྱོང་བཏང་ཡ་མནར་གཅོད་བཏང་ཡ། ལྷག་པར་དུ་ཡང་གཞིས་བྱེས་བོད་མི་གཉིས་ཀྱི་དཀྱིལ་མ་ལ་ད་ཅིག་དྲ་ལམ་གྱི་ཐོག་ནས་ཀྱི་གནས་ཚུལ་ཡར་མར་ཡོང་ཡ་གི་ཐོག་ལ་ད་ཅིག་ལམ་ཁ་བཀག་ཡ་གི་གདུག་རྩུབ་ཅན་གྱི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། བོད་རང་སྐྱོང་ལྗོངས་ལྟ་བུ་མཚོན་ན་ཁོ་ངོ་མ་ཡང་འདི་འདྲ་ཅིག་སྤེལ་ཡོད་རེད། ད་ད་རེས་ཀྱི་འདི་ཡར་རྒྱས་བཏང་བ་ཟེར་ན་འདྲ། ཁོ་དོན་ཚན་ཡང་མང་རུ་འགྲོ་འདུག་ངོ་མ་དོན་ཚན་འདི་གཅིག་པ་ག་རེ་ཟེར་དགོས་རེད། ཁོ་ཁྲིམས་གཅིག་པ་འདྲ་བོ་བྱས། ཨ་ནི་དོན་ཚན་28་མཐའ་ཡོད་པ་མ་རེད། ད་ལོ་འདི་ལ་ཨ་ནི་30་ཐམ་པ་བྱས། ད་བརྗོད་བྱ་མང་རུ་འགྲོ་འདུག་ད་འདི་གི་དང་པོ་དེ་ལ་ང་ཚོས་ལྟ་ཡོང་དུས་སྒང་ལ་ཨ་ནི་རྒྱལ་ཁབ་གི་བདེ་འཇགས་དང་ཨ་ནི་སྤྱི་ཚོགས་ཀྱི་བདེ་འཇགས་དང་སྤྱི་ཚོགས་ཀྱི་ཁེ་ཕན་ཟེར་ཡ་དང་ཨ་ནི་ཁ་བྲལ་ལ་ངོ་རྒོལ་བྱེད་ཡ། ཨ་ནི་མི་རིགས་མཐུན་སྒྲིལ་ཟེར་ཡ་ད་དེ་ཚོ་ཁོ་རང་ཚོ་གི་ད་དང་པོ་རང་བཞག་འདུག་བ། ད་དེ་ག་རེ་ཚོ་གི་ནི་སྤྱིར་བཏང་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་དྲ་རྒྱ་ཚོད་འཛིན་བྱེད་དགོས་ཡ་གི་དམིགས་ཡུལ་དེ་ད་གཅིག་པ་རེད། ཁོ་ག་རེ་རེད་ཟེར་ན་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་དབང་སྒྱུར་བྱེད་ཡ་བོད་དབང་སྒྱུར་བྱེད་ཡ་དེ་ལ་ཨ་ནི་ཅིག་ག་རེ་ཟེར་ངོ་རྒོལ་མ་བྱེད་ཡ་དང་ཨ་ནི་དེ་ཁྲིམས་མཐུན་ཡིན་ཡ་ངོ་བོ་རེད་ནི་ཐུབ་ཡ་དེ་ཁོ་རང་ཚོ་དམིགས་ཡུལ་རེད། དེ་འདི་སྒང་ལ། ད་ཁོ་རང་ཚོ་དྲ་རྒྱ་གི་སྒྲིག་གཞི་དེ་རབ་དང་རིམ་པ་བྱས་ནས་མང་རུ་བཏང་ཡ་དང་ཡར་རྒྱས་བཏང་ཡ་དེ་གིས་ཨ་ནི་ཅིག་དྲ་ལམ་ཡིན་ན་འདྲ་དྲ་རྒྱ་གི་ཐོག་ལ་ཨ་ནི་རྒྱ་ནག་ཅིག་གཞུང་ལ་མ་དགའ་ཡ་དང་ཡང་ན་རྒྱ་ནག་གཞུང་གི་སྲིད་ཇུས་མ་འགྲིག་ཡ་དང་ད་ག་ནང་བཞིན་དངོས་ཡོད་གནས་ཚུལ་མང་པོ་ཅིག་སྤེལ་ཡོང་དུས་སྒང་ལ་ད་དངོས་གནས་བྱས་ན་དྲ་རྒྱ་ནང་ལོགས་ལ། ཨ་ནི་དྲ་རྒྱ་ནང་ལོགས་ནས་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་ནོར་འཁྲུལ་མེད་ཡ་དང་རྒྱ་ནག་གཞུང་གི་འདོད་པ་དང་མ་མཐུན་ཡ་ཡང་ན་ཁོ་རང་ཚོའི་ལྟ་བ་དང་མ་མཐུན་ཡ་ཚང་མ་བཀག་ཡ་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་ད་འདི་འདྲ་སྒྲིག་གཞི་རབ་དང་རིམ་པ་བཟོས་ནས་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་བཤད་ན་ཁོ་སྨྲ་བརྗོད་རང་དབང་མི་གི་སྤྱིར་བཏང་གི་གཞི་རྩའི་ཐོབ་ཐང་སྨྲ་བརྗོད་རང་དབང་རྩ་མེད་བཟོ་གི་ཡོད་ཡ་དང་དེ་ལ་ཚོད་འཛིན་བྱེད་ཀྱི་ཡོད་ཡ་གི་སྒྲིག་གཞི་ཅིག་ཡིན་པ་ད་གསལ་བོ་འདྲ་བོ་ཅིག་རེད་ལ། དོན་ཚན་10་པའི་ནང་ལ་གཞིས་བྱེས་པའི་གི་ཨ་ནི་རིག་གནས་གསར་བརྗེ་རྒྱ་ནག་གི་ད་ཆོས་དང་ལྡན་པའི་སྤྱི་ཚོགས་རིང་ལུགས་ལ་བསམ་བློ་ཟེར་བའི་ཨ་ནི་དམར་ཤོག་ཚོགས་པའི་གི་ལྟ་གྲུབ་དེ་ཚོ་ལ་ཨ་ནི་ཅིག་ལབ་ཡ་ཅིག་རེད་བ། ད་དེ་ཚོ་ཚང་མ་ད་ག་ལོ་རེད། ད་རྫུན་ལ་རྫུན་གྱི་མཐའ་མ་ལྕགས་ཡིན་རྒྱུ་འདོད་ལ་ར། ཁོ་རང་ཚོ་ཧང་ད་བར་དུ་སྡུག་ཅག་བྱེད་རྒྱུ་དེ་ཚོ་ཚང་མ་ཁོ་རང་ཚོ་མར་ཐོན་ཡོང་ངེས། ཧང་ད་དེ་ཚོ་ཚང་མ་དོན་ཚན་30་ཚང་མ་ཁོ་རང་ཚོ་སྔོན་མ་བྱེད་བསྡད་རྒྱུ་ད་ཧང་ད་མར་བཏོན་ཡོང་དགོས་རེད་བ། ང་ཚོ་འདི་འདྲའི་ཅིག་བསམ་བློ་གཏོང་གི་རེད་བ། ཧང་ད་བར་དུ་ཁོ་རང་ཚོ་སྡུག་ཅག་བྱེད་བཞག་རྒྱུ་ད་ན་ཁྲིམས་འགལ་བའི་ཧང་ད་ཁྲིམས་དང་འགལ་བའི་གི་ལས་ཀ་བྱེད་པ་ར་ཤི་ན་ལ་དགོས་རེད་བ། དེ་ཚང་མ་ཁོ་རང་ཚོ་བྱེད་བསྡད་རྒྱུ་ཅིག་རེད། བྱེད་བསྡད་རྒྱུ་ཅིག་ད་རིང་ཡིག་ཐོག་ལ་ཕབ་པ་བྱུང་བསྡད་པ་ཅིག་དེ་འདྲའི་མཐོང་ཡོད། ད་ནང་བཞིན་ང་ཚོའི་ངོས་ནས་འབོད་སྐུལ་ཞུ་ཡ་རེད། ད་ཚང་མར་ཡིག་ཐོག་དེ་འདྲའི་ཕབ་འདུག་དེ་སྔོན་མ་ནས་ང་ཚོས་འབོད་སྐུལ་ཞུ་རྒྱུ་དེ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེའི་ཐོག་ལ་ལག་བསྟར་གནང་དགོས་འདུག་ང་ཚོའི་ངོས་ནས་འབོད་སྐུལ་ད་ཨ་ནི་ད་ཀོ་བིད་ནད་ཀྱི་ར་མང་པོ་ཅིག་གིས་དེ་འདྲའི་མཁྱེན་བསྡད་ཀྱི་ཡོད། ད་རྒྱབ་སྐྱོར་གསར་པ་རག་ཡས་ཀྱི་ད་ཐབས་ལམ་ཅིག་དེ་འདྲའི་ཅིག་མཐོང་བསྡད་ཀྱི་ཡོད།